བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་14་དང་སྤྱི་ཟླ་9་པའི་ཚེས་12་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་ནས་བོད་དོན་སྲིད་བྱུས་གསར་པ་གཏན་འབེབས་ཡོང་ཆེད་དུ་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་བའི་སྐོར་དང་། རྒྱལ་བའི་བླ་ཞབས་པ་སྨན་རམས་པ་ཚེ་དབང་རྟ་མགྲིན་ལགས་ཀྱིས་གསོ་བ་རིག་པའི་ལྷན་ཚོགས་ཀྱི་གཡུ་ཐོག་གཟེངས་རྟགས་ཕུལ་གནང་བའི་སྐོར། ཡུ་རོབ་བོད་དོན་ཞི་བའི་གྲོས་མོལ་སྐོར་སྐྱོད་གནང་མཁན་རྣམས་ནས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནང་བོད་དོན་ཞུ་གཏུག་ལས་འགུལ་སྤེལ་གནང་བའི་སྐོར། བོད་མི་མང་སྤྱི་འཐུས་ཁག་ཅིག་གིས་རྒྱལ་ས་ལྡི་ལིའི་ཁུལ་གནས་སྡོད་བོད་མིའི་གཞིས་སྒར་ལ་འཚམས་གཟིགས་དང་། མཐོ་སློབ་ཏུ་འགྲིམ་བཞིན་པའི་བོད་རིགས་སློབ་མ་ཚོ་དང་ཐུག་འཕྲད་གནང་བའི་སྐོར། སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་སུ་ས་གནས་གནད་ཡོད་མི་སྣ་ཁག་ཅིག་གིས་འཚམས་གཟིགས་གནང་བའི་སྐོར། རྒྱ་གར་ཆ་ཏིས་གར་མངའ་སྡེའི་ས་གནས་སུར་གུ་ཇ་ཡི་རྫོང་དཔོན་མཆོག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཕེབས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། ཨ་རིའི་གྲོས་ཚོགས་འཐུས་མི་ལྕམ་ཌེན་ཕེན་སི་ཊན་མཆོག་དང་གྲོས་ཚོགས་འཐུས་མི་ཨན་ཌི་ལེ་ཝིན་མཆོག་དེ་བཞིན་གྲོས་ཚོགས་འཐུས་མི་ཝན་བྷ་ག་ནན་མཆོག་བཅས་ནས་བོད་དོན་སྲིད་བྱུས་གསར་པ་New Tibet Policy Act་ཞེས་པ་གཏན་འབེབས་ཡོང་ཐབས་སུ་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་འདུག་དེ་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གོང་ཞུས་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་གནང་སྟེ་བོད་དོན་སྲིད་བྱུས་གསར་པའི་ཐོག་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད། གྲོས་ཚོགས་འཐུས་མི་སྐུ་ཞབས་ཨན་ཌི་ལེ་ཝིན་མཆོག་གིས་ཁོང་རང་ཉིད་ལོ་ན་གཞོན་པའི་སྐབས་བོད་ནང་གི་ས་ཁུལ་ཁག་ཅིག་ལ་འཚམས་གཟིགས་གནང་བའི་ཉམས་མྱོང་དང་། བོད་ཡིག་སློབ་སྦྱོང་གང་འདྲ་གནང་ཡོད་སྐོར་སོགས་ཀྱི་ཐོག་ལ་ཞིབ་ཕྲ་ངོ་སྤྲོད་དང་སྦྲགས། བོད་དོན་སྲིད་བྱུས་གསར་པའི་ཐོག་རྒྱབ་སྐྱོར་གང་ཐུབ་གནང་རྒྱུ་ཡིན་པ་གསུངས་གནང་འདུག་ཉིན་རྒྱབ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་གཞུང་ཚབ་པ་སྐུ་ཞབས་སེམ་བྷ་རའུན་བེག་མཆོག་དང་མཇལ་འཕྲད་ཀྱིས་བོད་དོན་སྲིད་བྱུས་གསར་པའི་ཐོག་བཀའ་བསྡུར་ལྷུག་པོ་གནང་འདུག་མཇལ་འཕྲད་དེའི་དམིགས་ཡུལ་ནི་བོད་དོན་སྲིད་བྱུས་གསར་པ་གཏན་འབེབས་ཡོང་ཆེད་དུ་རྒྱབ་སྐྱོར་འཚོལ་ཐབས་ཡིན་པ་རེད་འདུག་སྲིད་བྱུས་གསར་པ་དེ་ནི་བོད་ནང་ཆོས་དད་རང་དབང་དང་ཁོར་ཡུག་སྲུང་སྐྱོབ། བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཆེད་རོགས་སྐྱོར་གནང་རྒྱུ་སོགས་ཀྱི་ཐད་ཕན་ནུས་ཆེན་པོ་ཡོད་པ་རེད། མཇལ་འཕྲད་སྐབས་སྐུ་ཞབས་སེམ་བྷ་རའུན་བེག་མཆོག་གིས་བོད་དོན་སྲིད་བྱུས་གསར་པའི་ཐོག་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་བ་མ་ཟད། དེ་སྔོན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཉིད་ཀྱི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་ལ་བོད་དོན་ཐོག་རྒྱབ་སྐྱོར་དགོས་པའི་འབོད་སྐུལ་ཞུས་པ་དེར་ཡི་རངས་བསྔགས་བརྗོད་གནང་འདུག་ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་འཐུས་མི་སྐུ་ཞབས་ཝན་བྷ་ག་ནན་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། གྲོས་ཚོགས་འཐུས་མི་ཁོང་གིས་ཀྱང་བོད་དོན་སྲིད་བྱུས་གསར་པའི་ཐོག་རྒྱབ་སྐྱོར་གང་ལེགས་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་Washington Post་ཞེས་པའི་གསར་ཁང་གི་རྩོམ་སྒྲིག་པ་མཆོག་ལ་བོད་དོན་སྲིད་བྱུས་གསར་པ་དང་བོད་ཀྱི་གནད་དོན་སྐོར་ཞིབ་ཕྲ་གསུངས་གནང་བ་མ་ཟད། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བཅར་འདྲིར་དང་ལེན་ཡང་གནང་ཡོད་པ་རེད། ཁ་སང་རེས་གཟའ་ལྷག་པའི་ཉིན་རྒྱལ་ས་ལྡི་ལིར་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་གསོ་བ་རིག་པའི་ཉིན་མོ་ཐེངས་དང་པོའི་མཛད་སྒོའི་ཐོག་རྒྱལ་བའི་བླ་ཞབས་པ་སྨན་རམས་པ་ཚེ་དབང་རྟ་མགྲིན་ལགས་ལ་སྤྱི་མོས་ཐོག་གཡུ་ཐོག་གཟེངས་རྟགས་དེ་ཕུལ་གནང་ཡོད་པ་རེད། གཟེངས་རྟགས་དེ་བཞིན་རྒྱ་གར་གཞུང་གི་ཨ་ཡུཤ་ལྷན་ཁང་གི་དྲུང་ཆེ་ལས་པར་སྐུ་ཞབས་པྲ་མོད་ཀུ་མར་པ་ཏཱ་མཆོག་གིས་ཕུལ་གནང་ཡོད་པ་རེད། རྒྱལ་བའི་བླ་ཞབས་པ་སྨན་རམས་པ་ཚེ་དབང་རྟ་མགྲིན་ལགས་ལ་ད་ཐེངས་གསོ་བ་རིག་པའི་ལྷན་ཚོགས་ཐོག་ཕུལ་བྱུང་གི་གཟེངས་རྟགས་འདི་གནང་བར་ཚོར་བ་ཇི་བྱུང་བཀའ་འདྲི་ཞུ་སྐབས་ཁོང་གིས་གསུངས་དོན། སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་དགོངས་པ་གཙོ་བོ་དེ་ག་དུས་ཡིན་ནའི་གསུངས་བསྡད་ཀྱི་ཡོད་རེད། མི་ལ་ཡ་ཕན་ཐོགས་བྱེད་མ་ཐུབ་ན་གནོད་མ་སྐྱེལ། ཨ་ནི་ཕན་ཐོགས་བྱེད་ཡས་ཀྱི་ད་ལག་ཆ་འདྲ་བོ་ཅིག་གཉིས་དེ་ད་ང་རང་ཚོ་ལ་ནང་པའི་གི་རྩེ་གཅིག་ནང་ཆོས་འདི་དང་ཨ་ནི་བོད་ཀྱི་གསོ་བ་རིག་པ་འདི་གཉིས་ད་དཔེ་མི་སྲིད་ཀྱི་ནོར་བུ་ཡིན་མ་སོང་ན་ནོར་བུ་རྩ་ཆེན་པོ་ཞེ་པོ་གཉིས་གཅེས་ནོར་ང་རང་ཚོ་ལ་ཡོད་རེད། ཨ་ནི་འདི་གས་འདི་ལག་ལེན་ཡག་པོ་བསྟར་ཐུབ་པ་ཡིན་ན་ཨ་ནི་དེ་སྔོན་མ་ད་ག་རང་གསུངས་པ་རེད། དེ་འདྲ་བོད་ཀྱི་གསོ་བ་རིག་པ་འདི་ག་རེ་ཟ་མི་རུ་མ་སོང་ན་ད་ཨེམ་ཆི་གཅིག་གིས་འགོ་བཙུགས་པ་ར་ཨེམ་ཆི་ཞིག་འདི་མ་གཏོགས་ཡོད་མ་རེད་པ། མི་རུ་མ་སོང་ན་མཛུབ་གུ་བཙུགས་ཆོག་ཆོག་འདྲ་བོ་གཅིག་གཉིས་མ་གཏོགས་ཡོད་མ་རེད། ད་ག་ལེ་ག་ལེ་ལ་ཨ་ནི་སྨན་པ་མང་རུ་འགྲོ་ཡ་དང་། སྨན་པའི་གི་ལས་ཀ་ཨ་ནི་སྨན་པའི་གི་ད་ཞབས་འདེགས་ཞུ་བ་སོང་ན་བོད་རིགས་ཙམ་མིན་པ་ང་ཚོ་ཕྱི་ནང་མི་རིགས་འཛམ་བུ་གླིང་ནང་ལོགས་ལ་ཡ་ད་ལུས་དང་སེམས་ཀྱི་ག་རེ་ཟ་དཀའ་ངལ་ཡོད་པ་བདེ་སྡུག་ཐོག་ནས་ད་སེལ་ཐབས་ཀྱི་ཐོག་ལ་ཡ་ཞབས་ཞུ་མང་པོ་ཞུ་ཐུབ་ཀྱི་རེད། དེ་འདྲ་གསུངས་པ་ནང་བཞིན་ད་ད་ག་རང་རེད། ཨ་ནི་ཨེམ་ཆི་བསྟན་ཆོས་གྲགས་ལགས་ད་ག་རང་གསུང་གི་རེད། ང་ཚོ་ཉམས་ཞིབ་ཉམས་ཞིབ་བྱས་ཏེ་ང་ཚོ་གསོ་བ་རིག་པ་ཡག་པོ་ཞིག་ལབ་དགོས་མ་རེད། མིས་ཚུར་སོ་སོ་ལ་ཡང་མིང་སྤྲད་ཀྱི་རེད། ཨ་ནི་དེ་དུས་ཙམ་པ་ཨ་ནི་འདི་སོ་སོ་གི་ད་དགའ་བ་དང་སྤོབས་པ་བྱེད་དགོས་རེད། ཨ་ནི་ལས་ཀ་དེ་ཚོ་ཧུར་ཐག་བྱས་ཡག་པོ་བྱས་ན་ཡོང་གི་རེད་ཟེར་དེ་འདྲའི་གསུང་གི་འདུག་དུས་ཙམ་པ་ད་དེ་ཚོའི་བཀའ་སློབ་དེ་ཚོ་སོ་སོ་རང་གི་ངོས་ནས་ ཅིག་མྱོང་བྱས་ཨ་ནི་བཀའ་སློབ་དེ་ཚོ་སེམས་ལ་བཞག་བྱས་ལས་ཀ་བྱེད་པ་འབྱོར་དེ་གི་ད་གྲུབ་དོན་རེད་མ་སོང་ན་ཁོ་ཚང་པ་འདྲ་བོ་ཅིག་དང་དོན་དག་ལ་སྨིན་པ་འདྲ་བོ་ཅིག་བྱུང་སོང་བསམ་པ་རེ་ཞིག་འདུག་སྔ་མ་ཡིན་ན་ད་ཅིག་ཨེམ་ཆི་ཉུང་ཉུང་བྱས་ད་མཛུབ་གུ་འཛུགས་ས་གཅིག་གཉིས་མ་ཞིག་མེད། ད་ཕྱིས་སུ་ད་ལྟ་མང་པོ་ཞིག་ཐོན་ཡོང་གི་ར། ལྷག་པར་དུ་ད་ལྟ་གཞོན་སྐྱེས་ད་ཅིག་ལོ་ཆུང་ཆུང་ད་ཨེམ་ཆི་ཐོན་མཁན་མང་པོ་ཡོད་རེད། ལྷག་པར་དུ་ད་གསོ་རིག་ཐོག་ནས་ཐོན་མཁན་མང་པོ་ཡོད། དེ་ཚོ་ཐོག་ད་ཨེམ་ཆི་ལགས་སྒེར་གྱི་སོ་སོའི་ཉམས་མྱོང་ཐོག་ནས་ད་ཅིག་སྤྱི་ཚོགས་ནང་ཞབས་ཕྱི་ཞུ་དགོས་ཡོད་དང་ད་ཅིག་གསོ་རིག་འདི་ཅིག་མི་ཉམས་རྒྱུན་འཛིན་གནས་ཐུབ་ཡས་ལ་ཡ་ཅིག་འབད་བརྩོན་གནང་དགོས་ཡས་འདི་ཅིག་གལ་ཆེན་པོ་ཡིན་པ་འདི་ཅིག་ལམ་སྟོན་འདྲ་བོ་ཅིག་གསུང་ཡས་ན། བོད་ཀྱི་གསོ་བ་རིག་པ་འདི་སྦྱང་ཡས་འདི་དངོས་གནས་ཁོ་རང་གི་གཞུང་ག་ཚོད་ར་གདེང་འཁེལ་བ་ཟེར་དུས་གཞུང་ལ་ཡ་གདེང་འཇོག་ཡོད་པ་ཅིག་རེད། སྒྲོམ་གཞི་དང་ག་བ་ཡིན་ནའི་དེ་ནི་ལག་ལེན་བྱེད་མཁན་གྱི་ད་གདེང་འཇོག་འདི་ད་སྒྲོམ་གཞི་འདི་ག་བ་སྐྱེས་མ་སྐྱེས་དེ་ལག་ལེན་བྱེད་མཁན་མི་ལ་རག་ལས་ཀྱི་འདུག་ཨ། ལག་ལེན་བྱེད་དུས་ཙམ་པ་བོད་ཀྱི་སྨན་གཞུང་ནང་ལ་ད་ག་རང་ཚིག་གཉིས་མ་གཏོགས་ཡོད་མ་རེད། ཚིག་དང་པོ་དེ་ག་རེ་ཡོད་རེད་ཟེར་ན། མི་སྲོག་ཚོད་ལེན་མ་བྱེད་གདེང་ལྡན་སློབས་ཟེར་ལབ་རེད། ཁྱེད་རང་ཚོ་སློབ་སྦྱོང་བྱེད་ག་ཡོང་མཁན་དེ་ད་ག་རྩེད་མོ་རྩེ་མ་རེད་ད། མིའི་སྲོག་ཅིག་དང་འབྲེལ་བ་ཡོད་པའི་གི་སློབ་སྦྱོང་བྱེད་ཡ་ཡིན་དུས་ག་དུས་ཡིན་ན་སོ་སོ་ལ་གདེང་འཁེལ་བ་ཅིག་བྱས་ནས་སློབ་སྦྱོང་བྱེད་དགོས་རེད། བརྟག་དཔྱད་ཤེས་ལོ་མ་བྱེད། བརྟག་དཔྱད་ཤེས་ལོ་མ་བྱེད་རྟོག་དཔྱོད་ཟབ་ཟེར་ལབ་རེད། སྨན་དཔྱད་ཤེས་ལོ་མ་བྱེད་རྟོག་དཔྱོད་ཟབ་ཟེར། སྨན་ཤེས་ཀྱི་ཡོད་ང་ཞེ་པོ་མཁས་པ་ཡིན་ཟེར་མ་རེད། བརྟག་དཔྱད་ཡག་པོ་བྱས་ནས་ཨ་ནི་སྨན་བཅོས་བྱེད་དགོས་རེད་ཟེར་འདི་འདྲའི་ཚིག་གཉིས་གསུངས་ཡོད་རེད། འདི་དཔེ་མི་སྲིད་ཀྱི་བསླབ་བྱ་ད་ང་གལ་ཆེན་པོ་གལ་འགངས་ཆེན་པོ། དེ་བྱས་པ་ཡིན་ན་ལམ་ཁ་ནོར་ས་ཁྱོན་ནས་ཡོད་མ་རེད། འདི་ང་རང་ཚོ་ཐུན་མོང་མ་ཡིན་པའི་ལུགས་སྲོལ་ཅིག་ཡོད་རེད་པ། འདི་ཡག་པོ་ཤེས་པ་ཡིན་ན་ཨ་ནི་ད་ལྟ་ཞུ་བ་ནང་བཞིན་སྤྱི་ཚོགས་ལ་ཞབས་འདེགས་ཞུ་ཐུབ་པ། ཨ་ནི་སོ་སོ་གི་ག་རེ་ཟེར་དགོས་རེད། རིག་གཞུང་ལ་ཞབས་འདེགས་ཞུ་ཐུབ་པ། ཨ་ནི་མི་ཚེ་ཡིན་ནའི་ཕྱི་མ་ལ་སོ་སོ་ཅིག་ད་ཕྱི་མའི་ལམ་སྣ་ཟིན་དགོས་དགོས་དུས་ཙམ་པ་དེ་ལ་ཡ་སོ་སོ་ཅིག་འགྱོད་པ་མེད་པ། དེ་འདྲའི་གི་ལྟ་ས་ཡོད་པའི་གི་ད་རིག་གཞུང་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས་ཙམ་པ་སློབ་སྦྱོང་བྱེད་ཡ་ལ་དཀའ་ངལ་ད་ཡོང་དགོས་པ་རེད། གང་ཞེ་ན་གཏན་འཇགས་སློབ་གྲྭའི་ནང་ལོ་12་ཙམ་སློབ་སྦྱོང་བྱས་པའི་གི་སློབ་ཚན་འདི་དང་མ་འདྲ་བ་རྦད་དེ་གསར་པ་ཅིག་སློབ་སྦྱོང་བྱེད་དགོས་རེད་བ། སློབ་ཚན་འདིའི་ནང་ལོགས་ལ་ད་སྨན་བྱེད་དགོས་རེད། རྩིས་བྱེད་དགོས་རེད། ནང་ཆོས་དང་འབྲེལ་བ་ཡོད་པའི་སློབ་སྦྱོང་བྱེད་དགོས་རེད། ད་དེ་ནང་ཆོས་དང་འབྲེལ་བ་ཡོད་པ་དེ་ཚོ་ཧ་ལས་པའི་གི་སྨན་གྱི་ད་རྩིས་དེ་ཚོ་གི་གཙོ་བོ་གཙོ་བོ་སྲོག་འདྲ་བོ་དེ་ནང་ཆོས་ཀྱི་ལྟ་བ་དེ་རེད་བ། བྱམས་དང་སྙིང་རྗེ། བྱམས་དང་སྙིང་རྗེ་གི་ལྟ་བ་དེ་མ་འཁེལ་བ་ཡིན་ན་སོ་སོས་ལས་ཀ་ག་རེ་བྱས་པ་ཡིན་ན་ཀུན་སློང་ཟེར་མཁན་དེ་ལ་རག་ལས་དུས་ཙམ་པ་ཀུན་སློང་དེ་ཡག་པོ་མ་བྱུང་བ་ཡིན་ན་ཀུན་སློང་ངན་པའི་ཁྲོད་ཀྱི་ལས་ཀ་ག་རེ་བྱས་པ་ཡིན་ན་ལམ་འགྲོ་འགྲོ་གི་མ་རེད། དེ་འདྲའི་གི་སྔོན་མ་འདི་བ་རྒན་ལགས་ཀྱིས་གསུང་གི་རེད། ང་ཚོ་རྒན་འབའ་ཞིག་ལགས་ཞེ་དྲག་ཤུགས་ཆེན་པོ་གསུང་གི་རེད། སྐུ་བཅར་སྨན་རམས་པ་ཚེ་དབང་རྟ་མགྲིན་ལགས་ནི་ཕྱི་ལོ་1984་ལོ་ནས་རྒྱལ་ས་ལྡི་ལིའི་ནི་ཛམ་མུ་དིན་ཡན་ལག་སྨན་རྩིས་ཁང་གི་སྨན་པའི་འགན་འཛིན་དང་། དེ་ནས་རྡ་རམ་ས་ལ་སྨན་སྦྱོར་སྡེ་ཚན་གྱི་འགན་འཛིན། བོད་ཀྱི་སྨན་རྩིས་ཁང་གི་ཆེས་མཐོའི་སྨན་རྩིས་ལྷན་ཚོགས་ཀྱི་ཚོགས་གཙོ། སྨན་རྩིས་མཐོ་སློབ་ཀྱི་སློབ་སྤྱི། བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་གཞོན་པ་དང་འགན་འཛིན་སོགས་ལས་གནས་འདྲ་མིན་ཐོག་ཕྱག་ལས་གནང་བ་དང་། ཕྱི་ལོ་2012་ལོར་ཕྱག་ལས་ནས་དགོངས་ཞུ་གནང་བའི་རྗེས་སུ། སྨན་རྩིས་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་སོགས་ཀྱང་གནང་ཡོད་པ་རེད། ད་ལྟའི་ཆར་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་ཀྱི་གསོ་བ་རིག་པའི་ཐོག་བགྲོ་གླེང་དང་ཚོགས་འདུ་སོགས་སུ་ཆེད་ཕེབས་ཀྱིས་གསུང་བཤད་དང་སྨན་རམས་པ་གཞོན་པ་ཚོར་ལམ་སྟོན་སོགས་ཀྱང་གནང་གི་ཡོད་པ་རེད། ཕྱི་ལོ་2001་ལོར་ཁོང་རྒྱལ་བའི་བླ་ཞབས་པར་བསྐོ་བཞག་གནང་ཡོད་པ་རེད། ཡུ་རོབ་བོད་དོན་ཞི་བའི་གྲོས་མོལ་སྐོར་སྐྱོད་གནང་མཁན་རྣམ་པས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནང་བོད་དོན་ཞུ་གཏུག་ལས་འགུལ་སྤེལ་གནང་ཡོད་པ་རེད། ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་སྣེ་ཁྲིད་པའི་བོད་དོན་ཞི་བའི་གྲོས་མོལ་སྐོར་སྐྱོད་གནང་མཁན་རྣམ་པས་ཁ་ཉིན་ཕྱི་ཚེས་10་ཉིན་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་བོད་ཀྱི་སྐུ་ཚབ་དོན་ཁང་དང་བོད་མི་ཚོས་ཕེབས་བསུའི་སྣེ་ལེན་དང་བཅས་ས་གནས་སུ་བོད་དོན་ཞུ་གཏུག་ལས་འགུལ་སྤེལ་འགོ་བཙུགས་གནང་ཡོད་པ་རེད། ལས་འགུལ་བ་ཁོང་རྣམ་པས་དབྱིན་ཡུལ་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཀེ་རི་མེག་ཀེ་ཏི་མཆོག་དང་ཨན་གྷས་བྷྲེན་ཌན་མེག་ནེལ་མཆོག་རྣམ་གཉིས་དང་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་ཐོག་གླེང་སློང་གནང་བ་དང་། གྲོས་ཚོགས་འཐུས་མི་ཁོང་རྣམ་གཉིས་ནས་ཀྱང་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། དེ་བཞིན་ཁ་སང་རེས་གཟའ་ལྷག་པའི་ཉིན་ལྷག་དཀར་སྲུང་བརྩི་དང་འབྲེལ་རྒྱལ་ས་ལོན་ཌོན་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་རྒྱ་གྲོས་མོལ་བསྐྱར་གསོ་ཡོང་བའི་ཞི་བདེའི་སྙན་ཞུ་ཕུལ་ཞིང་ཞུ་གཏུག་གནང་ཡོད་པ་རེད། Hello. Hello. Yeah, we have to deliver a peace message to the Chinese embassy. Nothing violence and nothing. Yeah, the letter is a peace message, a dialogue for peace between Dalai Lama delegation and the Chinese President Xi Jinping. བོད་མི་མང་སྤྱི་འཐུས་རྣམ་པས་ས་གནས་ས་བགོས་ལྟར་བཙན་བྱོལ་བོད་མི་གནས་ཡུལ་གཞིས་ཆགས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ལས་དོན་ཁོངས་སྤྱི་འཐུས་ཀརྨ་དགེ་ལེགས་ལགས་དང་སྤྱི་འཐུས་བློ་བཟང་གྲགས་པ་ལགས་རྣམ་གཉིས་ཟླ་བ་འདིའི་ཕྱི་ཚེས་5་ནས་8་བར་རྒྱ་གར་གྱི་རྒྱལ་ས་ལྡི་ལི་བསམ་ཡས་གླིང་བོད་མིའི་གཞིས་སྒར་དང་། ཁྱབ་ཁོངས་སློབ་གྲྭ་དང་དགོན་སྡེ་ཁག་སྨན་རྩིས་ཁང་། རང་བདེན་ཚོགས་ཆུང་། བོད་ཀྱི་བུད་མེད་ལྷན་ཚོགས། འཕགས་བོད་འབྲེལ་མཐུད་ལས་ཁང་། ས་གནས་འཕྲོད་བསྟེན་སྨན་ཁང་། ཤེས་རིག་པར་ཁང་སོགས་སུ་འཚམས་གཟིགས་གནང་ཡོད་པ་རེད། དེ་བཞིན་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་དང་བོད་མི་ཁྲོམ་སའི་ལྷན་ཚོགས་ཀྱི་ཚོགས་མི་སོགས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། དེ་བཞིན་ས་གནས་ཀྱི་མཐོ་སློབ་ཁག་གི་ནང་འགྲིམ་བཞིན་པའི་བོད་རིགས་སློབ་མ་ཚོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་དང་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་སྤེལ་གནང་འདུག། ཉེ་དུས་ཕྱི་ཟླ་9་པའི་ཚེས་10་རེས་གཟའ་མིག་དམར་ཉིན་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་སུ་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་གིས་འཚམས་གཟིགས་གནང་ཡོད་པ་རེད། སྐབས་དེར་སྐུ་ཞབས་བལ་དིབ་སིང་ཏོ་མར་ལགས་ཀྱིས་མང་ཚོགས་ལ་གསུང་བཤད་གནང་སྐབས། དེ་སྔ་ནས་གཞིས་ཆགས་སུ་དཀའ་ངལ་ཡོད་པའི་གཞུང་ལམ་ཨ་མ་ནས་གཞིས་ཆགས་བར་འགྲོ་ལམ་གང་མགྱོགས་བསྐྱར་གསོ་བྱ་རྒྱུ་ཡིན་སྐོར་དང་། ལས་གཞི་དེའི་ཐད་ཆོག་མཆན་ཊེན་ཌར་ཐོབ་ཟིན་པ་མ་ཟད། མ་འོངས་པར་དཀའ་ངལ་ཆེ་འབྲིང་ཆུང་གསུམ་གང་འཕྲད་ཀྱང་སྐུ་ཞབས་ཁོང་གིས་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་ཀྱིས་ངོ་སྤྲོད་གསུང་བཤད་དང་། སྐུ་མགྲོན་རྣམས་ལ་ཐུགས་རྗེ་ལེགས་གསོལ་གྱི་ཕྱག་རྟགས་ཤིག་ཀྱང་ཕུལ་གནང་འདུག། རྒྱ་གར་ཆ་ཏིས་གར་མངའ་སྡེའི་ས་གནས་སུར་གུ་ཇ་ཡི་རྫོང་དཔོན་སྐུ་ཞབས་ས་རན་ཤ་མི་ཏར་མཆོག་དང་ཁོང་གི་ནང་མི་རྣམས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཕེབས་གནང་འདུག། མན་སྤར་ཕན་བདེ་གླིང་བོད་མིའི་གཞིས་ཆགས་དེ་གོང་ཞུས་ས་གནས་སུར་གུ་ཇ་ཞེས་པའི་ཁྱབ་ཁོངས་སུ་གཏོགས་པ་ཞིག་ཡིན་པ་དང་། རྫོང་དཔོན་མཆོག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་གདན་འབོད་གནང་བ་ཞིག་ཡིན་པ་རེད། ཁོང་རྣམ་པ་བོད་ཀྱི་དཔེ་མཛོད་ཁང་དང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ཏུ་འཚམས་གཟིགས་གནང་བ་མ་ཟད། ནང་སྲིད་དྲུང་ཆེ་མཆོག་དང་ལྷན་ཚོགས་འདུ་ཡང་ཚོགས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།